རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ང་ཚོ་ཆེ་ནལ་མིང་ལ། ཨ་ནི་ང་ཚོ་ཆེ་ནལ་ལ་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པོ་མ་བརྗེད་རོགས་གནང་། ཨ་ནི་ཁ་སང་ང་ཚོ་གི་བརྙན་ཐུང་འདི་ལ་ཁྱེད་རང་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་ཨ་ནི་དགའ་བོ་དཔེ་བྱས་ཤག་ཨ་ནི་ག་ལབ་དགོས་རེད། ཀ་མེན་དཔེ་ཡག་པོ་ཡག་པོ་ཚང་མ་དཔེ་ག་ལབ་དགོས་ཚང་མ་སེམས་པ་དཔེ་དགའ་བོ་བྱུང་ཟེར་ར། ཨ་ནི་བི་ཌིའོ་འདི་བླུགས་པ་བྱས་ཨ་ནི་ག་ལབ་དགོས་རེད། ཁོ་རང་སབ་སི་ཀ་རའི་བར་དཔེ་ཡོད་འཕར་སོང་ང་ཚོ་ཡ། ང་རང་ཚོ་ཧང་སངས་སོང་། ཧ་ལས་པ་དགའ་བོ་དཔེ་བྱུང་ཤག་ཨ་ནི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁ་སང་ང་ཚོ་གི་བརྙན་ཐུང་འདི་ལ་ཨ་ནི་ཅིག་བཟོ་བཅོས་ཤིག་རྒྱག་དགོས་བསམ་སོང་ར། དེ་བརྙན་ཐུང་འདི་ལ་ང་ཚོ་གི་ང་ཚོ་ཨ་ཅག་ཆེ་ཤོས་དེ་དམག་མི་འགྲོ་རེད་ལབ་ནས་ཨ་ཅག་ཆེ་ཤོས་དེ་ག་ལབ་དགོས་རེད། ཨོ་ཝར་ཨེཇ་རེད་ལབ་ནས་ལོ་ཆེ་དྲགས་ནས་དཀའ་ངལ་འཕྲད་རེད་ལབ་ནས་དམག་མི་འཛུལ་ག་འགྲོ། ལོ་ཆེ་དྲགས་ནས་དཀའ་ངལ་འཕྲད་མ་ཤག་ཨ་ཅག་གིས་ང་ཚོ་ལ་ཀོ་ལིང་ལེ་ཊར་ཨ་ཅག་ལ་མོ་རང་ལ་སྔོན་མ་འགྲོ་བྱས་ན་དམག་མི་ལ་འཛུལ་ག་འགྲོ་དུས་ཀོ་ལིང་ལེ་ཊར་ལབ་དེ་སྐོར་ལས་དོ། ད་ང་ཚོ་སྐབས་སུ་འདྲ་ཡོད་མ་རེད། ཨ་ཅག་ཁོང་ཚོ་སྐབས་སུ་ཀོ་ལིང་ལེ་ཊར་དགོས་རེད། ཨ་ནི་ཀོ་ལིང་ལེ་ཊར་མེད་དུས་ཨ་ནི་ཨ་ཅག་མོ་རང་དམག་མི་ལ་མ་ཚུད་ནས་དཀའ་ངལ་འཕྲད་སོང་ལབ་ཨ་ཅག་གིས། དེ་སྒྲུང་འདི་ང་ཚོ་བཟོ་བཅོས་རྒྱག་ཡིན། སྒྲུང་འདི་དེ་འདྲ་རེད། ད་མི་སྒྲུང་འདི་ལ་མི་ཚེ་ཨ་ཅག་ཨོ་ཝར་ཨེཇ་མ་རེད་ཤག་ནོར་ཤག་ར། ནོར་ཤག་ཡ། ང་ཚོ་རྒྱལ་པོ་དེ། ཡ་ཡ། ཨ་ནི་ད་ང་ཚོ་སྐད་ཆ་མང་པོ་བཤད་མ་དགོས་བྱེད་ར། ཨ་ནི་ག་ལབ་དགོས་རེད། ང་ཚོ་ད་རིང་གི་བརྙན་ཐུང་འདི་ང་ཚོ། ཨ་ནི་ཁ་སང་ཡང་ག་ལབ་དགོས་རེད། ང་ཚོ་གི་སྙིང་རྗེ་ད་ལྟ་མོ་འགྲོ་བྱས་ན་ངའི་སྤུན་ཀྱག་བུ་མོ་དབྱངས་སྒྲོལ་དཀར་གྱི་གྲོགས་མོ་ཞིག་རེད། ང་ཚོ་དམག་མི་གཅིག་པ་རེད། པད་མ་དབྱངས་སྐྱིད། ད་ངོ་མ་ཤེས་མཁན་སུ་གཅིག་ཡོད་མ་རེད། Dear Channel ཡ། ཨ་ནི་མོ་རང་གིས་ང་ཚོ་ལ་ཁ་སང་ཡོད་ཨ། ད་མོ་གྲོགས་མོ་ར་མོ་ལ་བསྐུར་བཞག་ང་ཚོ་ག་ལབ་དགོས་རེད། Dear ཁ་ཚ་པོ། ཡ། འོ་དེ་བསྐུར་བཞག་ར། ཨན་བོག་སིང་བྱས་ར་མ་ཁ་ཤིན་ལ་ཝའི། ཁ་ཆེ་དོ་ཚང་མ་ཟ་ས་ཡིན། ཁ་ལོ་རྔམ་ནི་བེད་ཀོ་ར་རྔམ་དྲག་གིན་ཡོད། སྙིང་རྗེ་རྔན་པ་དཔེ་མང་པོ་བསྐུར་བཞག་ཡ། སྟོན་ར་མ་ད་ལ་ས་དེ་པེ་ཀེ་ཊི་འདི་གཅིག་གཅིག་ཐག་བཞག་ཡོད། སྙིང་རྗེ་མོ་ཡི་རྐང་བཙོན་ནི་བཞག་ཡིན་ལ་ཟེར། ང་སྙིང་རྗེ་ག་ལབ་དགོས་རེད། སྟོན་ཡིན་ལ་ནི་ར། གསལ་བསྒྲགས་བྱས་ཡིན་ལ་ནི། ཁྱོད་རང་ཚོ་མིག་ལྟ་ད་ར། དེ། ཡ་ཡུལ་ཞིམ་པོ་འདུག་ང་ད་ཧང་སངས། ང་མོ་ལ་ཨེ་འདྲ་ཧོབ་ཁྲིད་མེད། པད་མ་དབྱངས་སྐྱིད་ལ་ཡོད། པད་མ་དབྱངས་སྐྱིད་ཨེ་འདྲ་བཟོས་གོ་ར་བསམ་ཁོ་ར་མ་དེ་འདྲའི་ཞིམ་པོ་འདུག་ཨ་མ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 ་ང་དངོས་གནས་རྫུན་མ་ལབ་མེད་ད། ཁྱོད་རང་ཚོ་ར་འདི་ཉོས་ད་ར་མེད་ཡུལ་ཞིམ་པོ་འདུག་ད་ང་ཚོ་ང་རང་ཚོ་ཁ་ཆེ་ད་ཉ། དཔེ་ཞིམ་པོ་འདུག་དངོས་གནས་ང་རྫུན་མ་ལབ་མེད་ད། གཅིག་ག་ལབ་དགོས་རེད། སྒོར་མོ་ག་ཚོད་རེད་ཤག་འདི་ལ། 20། 24 25 རེད། 25 འགྲོ། ད་25 རེད། 25 རེད། དཔེ་ཁེ་བོ་རེད། ཡག་པོ་འདུག་ད་དེ་སྒོར་མོ་25་རེད་ཤག་ར། རྔན་པ་འདི་ལ་ད་ང་གཙང་མ་བཤད་མེད། 25་ད་རེད། 25་གི་ག་ཆེ་མ་རེད། འོ་ཞིམ་པོ་འདུག་དངོས་གནས་ཁོ་རང་ཡ། ཁྱོད་རང་ཚོ་ཡ། ངེད་ཀྱི་ག་ལབ་དགོས་རེད། འདི་ག་ཅེ་པར་དང་ཚང་མ་བཞག་འོ་ར། ཨ་ནི་ཁྱོད་རང་ཚོ་ང་ཡ་ཡིན་ན་འདི་ལ་ང་ར། ཡག་པོ་དཔེ་འདུག་འོ་ཞིམ་པོ་འདུག་འགྱོད་པ་སྐྱེ་མ་རེད་ཡ། ང་ད་ཨེ་འདྲ་ཞིམ་པོ་བྱུང་སོང་དེ། ཟ་དེ་རང་། སོ་ནས་ཀྱང་། ཞིམ་པོ་ད་ཡོད་དུ་ན་ཡོད་ཞིམ་པོ། འོ་ཀི་རི་སི་པི་འདུག་ཡ། མོ་ཨ་ཅི་དཔེ་ཡག་པོ་འདུག་ད། ཨུ་ཚོ་ལ་ང་མི་ཡོད་ཡོད་རོ་ཡིན་ན། མོ་ལ་ད་ཚང་མ་ཧ་གོ་རེད། ཨིན་སི་ཊ་གྷ་རམ་འདི་Dear Channel རེད། མོ་མཉམ་དུ་འབྲེལ་བ་བྱེད། མོ་ཡི་པོ་སི་ཊི་བཏང་གི་འདུག་ཡ། མོ་ཁ་སང་པོ་འདུག་བྲོ་བ་ཆེན་པོ་ཡོད་དངོས་གནས། བྲོ་བ་དཔེ་ཆེན་པོ་འདུག་ཁ་ཚ་བོ་ཡོད། གཞན་དང་མ་འདྲ་རེད་དངོས་གནས་ཁོ་རང་། ཁ་ཚ་བོ་མང་པོ་ཟ་མྱོང་ཡོད། བེ་ལ་ཀུ་པེ་དང་མང་པོ་ང་ཡོད་ད། བྲོ་བ་ཁོ་རང་ཡང་མ་འདྲ་རེད། ཞིམ་དྲགས། བྲོ་བ་ཁ་ལོ། མ་འདྲ་ལི་དོ་ཞིམ་པོ་འདུག་ཨ་ཁྱོད་རང་ཚོ་འདི་ལ་མངགས་རོགས་བྱེད་ར། Dear Channel ལ་ངོ་མ་ཤེས་ང་ཡོད་མ་རེད། ཨ་ད་རིང་ང་ཚོ་བརྙན་ཐུང་དེ་འདི་ཡིན་ར། ཨ་ནི་ག་ལབ་དགོས་རེད། མི་ཡིས་ང་ཚོ་ལ་ད་ཀ་མེན་ཊི་སྤྲད་རྒྱུ་ཚོ་ང་ཚོ་འདི་ལ་ལན་རྒྱག་དགོས་བསམ་ཟེར་ར། ཡང་ཁ་ཤས་ཤིག་ག་ལབ་དགོས་བཟོ་བཅོས་རྒྱག་དང་འབྲེལ་ཡོད་ར། ཡང་སྙིང་རྗེ་ཁ་ཤས་ཤིག་དང་ཡང་སེམས་པ་ལ་ང་ཚོ་གི་སྐད་ཆ་དེ་ཡང་སེམས་པ་ལ་ན་ཡོད་རེད། འོན་ཀྱང་ང་ཚོ་གི་ག་ལབ་དགོས་ལན་རྒྱག་དགོས་བསམ་ཟེར་ར། ཡང་ཨ་ནི་ང་ཚོ་ད་དེ་སྐད་ཆ་དེ་འགོ་བཙུགས་བཞག་ཞིག་ར། ཡ་དང་པོ་སུ་ལ། ཨོ་ལོ་ལ། ཨོ་ལོ་ལ། ང་ཚོ་མ་ལབ་ད། དང་པོ་ལབ་ཁྱོད་ལབ། དང་པོ་ག་ཡ་ཡ་ད་ནི་ཀ་མེན་དང་པོ་འདི། དྲི་བ་དང་པོ་འདི། ཀ་མེན་དང་པོ་འདི། དོན་གྲུབ་ཚེ་རིང་ལོ་ལོ་1106་རེད་ཤག་ཡ། ཨ་ཅི་པོ་སྐྱོ་མ་རེད་ཡ། ལའོ་ར་སྙིང་རྗེ་ཡ། མི་ཀ་མེན་དེ་ཀ་མེན་ལ་ལན་རྒྱག་དུས་བསམ་གི་ར། མིང་ལབ་ར་ཡ། Alice, please let's come on one by one love story for viewers. ཡ་ཡ་ད་ཉི་མ་གཅིག་ཡིན་ད་མ་རེད། ད་ལྟ་ད་ག་རེ་ཤག་ད་ཉི་མ་གཅིག་ད་སྒྲུང་བཤད་ཡ་ང་ཚོ་ཡ། Love story སྐོར་གྱི་བཤད་ད་ཧོ་ཡ། མ་རེད། འོ་དེ་ཆེད་དུ་ཡིན་ད་ལས་བྱ། འོ་དེ་ལོ་ལོ་ལས་དེ་ལ་དོ་ཨ། དོན་གྲུབ་ལས། མི་གཅིག་གིས་ནི་མི་གཅིག་ལ་ མི་གཅིག་ལ་ཡིན་ལ་ས། འོ་མི་གཅིག་གིས་ལ་དོ་ཨ། ད་མི་གཅིག་ལ་དོ་ཡ་ད། ད་ལྟ་འགྲོ་ང་རང་ཚོ་གི་སབ་སི་ཀ་རའི་བར་ཁྱོད་རང་ཚོ་ང་ཚོ་གི་ཨེ་འདྲ་རོ་ད་ཉན་མཁན་དྲུག་ཡོད་ན་ར། ང་ཚོ་གི་ཀ་མེན་ཊི་འོག་ལ་སེག་ཤན་ལ་བྲིས་རོགས་བྱེད་ར། ཨོ་ལ་ཡེས་ནོ་ལ་ཡེས་ན་ཡེས་ལ་བྲིས་རོགས་བྱེད་ར། Love story ཡ་དྲང་པོ་དྲང་རྐྱང་བཤད་ད་འོ་ཡ་ཡ་ར། དྲང་པོ་དྲང་རྐྱང་ཡོད། སྐད་ཆ་རྫུན་མ་བཤད་མེད། དྲང་པོ་ཤོད། སེམས་པ་ལ་ག་རེ་ཡོད་ཡ་སྐད་ཆ་ཚང་མ་ཁ་ནས་ལབ་ཡོད། ད་སྐད་ཆ་ཁ་ལ་རྫུན་མ་བཤད་ལབ་མེད། ད་ང་ཚོ་མེན་ང་ཚོ་གི་ཁ་ལོ་ད། ང་ཚོ་གི་ཁ་ལོ་སབ་སི་ཀ་རའི་བར་ཚང་མ་ཆེད་དུ་ང་ཚོ་གི་སྒྲུང་འདི་བཤད་འོ་ར། སྒྲུང་རྫུན་མ་བཤད་མེད་ར། སྒྲུང་ཚང་མ་དངོས་གནས་དངོས་གནས་རང་ཡིན། དྲི་བ་གཉིས་པ་འདི་ག་ག་བརྩོན་འགྲུས་ལགས་ཞེས་བྱ། Who buy the iPhone first ལབ་ས། དང་ཤོས་ང་ཚོ་སྤུན་ཀྱག་མོ་ཆུང་ཤོས་འདི་ཉོས་རེད། མ་རེད། ཆུང་ཤོས་འདི་ཉོས་རེད། མོ་རང་དམག་མི་ལ་འཛུལ་ཡོད། མོ་རང་དམག་མི་པེ་ཤ་ཉོས་རྒྱུ་རེད་ད། དང་ཤོས་ཨོ་ལོ་ཉོས། དེ་རྗེས་ལ་ཡར་འགྲོ་ཉོས་ར། ཡ། ད་ལོ། བྱམས་པ་བྱམས་པ་ལབ་ཤི་འདུག་ར། མ་རེད། ར། Well said ལབ་ཤི། By all of you ལབ་ཤི། Your family story ལབ་touch my heart ལབ། You guys are so transparent ཟེར་ར། God bless you all ལབ་ས། དེ་ལ་ཐུགས་རྗེ་གནང་ཚང་མ་ལབ། ཐུགས་རྗེ་ཐུགས་རྗེ་གནང་། ཨ་ནི་དེ་ནས་འདི་ཤ། སྤེན་པ་སྒྲོལ་མ་ལབ་ཤི་འདུག་ར། I'm proud of you all sister ལབ། To respect your family ལབ་ཤི། God always bless you all ལབ་ཤི། ཨ་ནི། Your story remind me my struggles day ལབ་སྙིང་རྗེ། Thanks for sharing love ལབ། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཨ་ནི་འདི་ནི། འདི་ལ་མེ། འདི་ལ་འོ་ར་ཡ། ཁ་ལ་ཤ། ཨོ། Speak one by one. ཨ་ནི་next comment འདི་བསྟན་འཛིན་དབང་མོ་རེད་ཤག་ར། You all should say ལབ་ཤི། Thank you for His Holiness the Dalai Lama and Indian government ལབ་ཤི། ད་འདི་ད་ཡིན་པ་ར། ད་ང་ཚོའི་རྩ་བའི་བླ་མ་ཡོད་ན་མེད་ན་གོང་ས་མཆོག་ཡོད་རེད། ཏཱ་ལའི་བླ་མ་ཁོང་རེད། ཁོང་བཀའ་དྲིན་ན་ང་ཚོ་འདི་འདྲ་བྱུང་རྒྱུ་རེད། འོ་ད་ཡིན་པ་ར། ད་དང་པོ་འོ་དེ་སྐད་ཆ་གཙོ་འདི་ད་རེད། ཚང་མ་ཧ་གོ་མཁྱེན་མཁྱེན་མཁྱེན་གསལ་རེད། ད་ཁྱོད་ཚོ་ཚང་མ་ཡོད། ཁ་ཚིག་ང་ཚོ་བི་ཌིའོ་ལ་ཡོད་ད་ཡོང་རྗེས་མི་དེ་ཚོ་ཡོད་ལེ་ད་ཡ། ཁ་ལོ་གོང་ས་མཆོག་བཀའ་དྲིན་ཡིན། གོང་ས་མཆོག་བཀའ་དྲིན་ཡིན་ཡ། Obviously ཡ་ཡིན་ད་ཡིན་ར། གོང་ས་མཆོག་བཀའ་དྲིན་རེད། ང་ཚོ་མི་འདི་ཡིན་ནའི་ང་ཚོ་ཡི་ཁ་ཚིག་བི་ཌིའོ་ནང་ད་ང་ཚོ་གོང་ས་མཆོག་ཁོང་གི་མཚན་ང་ཚོ་བཏོན་ཡོད་མ་ར། འོ་ཕྱིན་ལ་རེད་ཡོད། འདི་སོ་སོ་སེམས་པ་ལ་ཡོད་རེད། ཁ་ནས་གོང་ས་མཆོག་གོང་ས་མཆོག་གཅིག་པུ་ལ་བྱས་ར། ཨ་ནི་ཡང་ལག་པ་ལ་མ་ཎི་བགྲངས་བྱས་ར། ཞལ་འདོན་སྐྱོར་ནས་དེ་ཨ་ནི་ཁ་ལོ་རེད། སྒོ་ཐེམ་པ་ལ་གློག་བརྙན་ཅིག་ལས་ར། འདྲེ་སློང་ག་ཅིག་ལས་ན་ནི་ཡེ་ཇའོ་ཇའོ་ལ་ན་ཆོ་འདོད་ཆོ་མི་འདུག་ཨ། མེན་སོ་སོ་སེམས་པ་ཡག་པོ་དགོས་རེད་ར། སེམས་པ་གཙང་མ་བྱུང་རེད། གློག་བརྙན་འདི་ལ་ཡ་སྤྲད་ཡོད་ནའི་རེད། སྤྲད་མེད་ནའི་རེད། རྣམ་འགྱུར་ཡག་པོ་སྟོན་ན་རྣམ་འགྱུར་ལས་ནི་ག་དུས་ནི་ཡག་པོ་སྟོན་འོ། ད་གློག་བརྙན་འདི་ཡིན་གཅིག་སེམས་པ་དགའ་ར་ཡ། འོ་འདི་ད་རྟག་པ་ཡིན་གཅིག་མིན་གཅིག་ངུ་ནས་གོང་ས་མཆོག་ང་རང་ཚོ་སེམས་པ་ན་ཡོད་རེད་ར། དྲང་པོ་བཤད་ཡང་ཚོ་དེ་དུས་ཉིན་མོ་དེ་ལ་ལས་དེ་ང་ཚོ་བསམ་བློ་འཁོར་མ་སོང་། དྲན་ཡིན་མ་སོང་། ཁ་ན་དུ་ཡ་ཁ་ན་འདི་བསམ་བློ་ཁ་ན་སླེབས་མ་སོང་ཡ། འདི་ད་ང་རང་ཚོ་སེམས་པ་ན་ཡོད། དངོས་གནས་ལས་ཡ་མི་ལན་དུ་ཡ་ཡིན་གཅིག་མིན་གཅིག་གོང་ས་མཆོག་ལ་ནི་ཡ་ཁ་ནས་སྟོན་དགོས་ཡ་ཁྱབ་ཀྱི་བསམ་གྱི་མི་འདུག་ངའི་སེམས་པ་སེམས་པ་བཟང་པོ་བྱེད། གོང་ས་མཆོག་བཀའ་སློབ་གསུངས་འདི་བཀའ་སློབ་གསུངས་འདི་ངས་མི་སྐྱོ་བོ་སྐྱོ་བོ་ལྟ་འདི་འདི་ལ་འདི་དགྲ་དང་དང་མ་བྱེད། འདི་ག་དུས་སུ་ཡ་རབས་སྤྱོད་བཟང་ལས་འདི་འོ་ཕན་མ་ཐོགས་ཕན་ཐོགས་ཡ་མེད་ནས་གནོད་པ་མ་རྒྱབ་ལས་ད། འོ་འདི་ག་དུས་ནས་མ་བྱེད་ལོ། འོ་འདི་ལ་ཡིན། ཡིན་ལ། As དམག་མི is all because of His Holiness and Indian government. འདི་ལྟ་རེད་ཡིན་པ་ར། ཕྱི་རྒྱལ་བ་ལ is also struggling for sake of their family ལ་ཤ། Don't say ལ་ཤ། That you don't get time meet family member ལ་ཤ། The way you say to ཕྱི་རྒྱལ་was so rude ལ་ཤ། ད་མ་རེད། འོ་དེ་ག་ལ་ཤ་ལ་བ་ཡ་བུ་མོ་དེ་བསྟན་འཛིན་དབང་མོ་ལས་དེ་ཡོད། ག་ལ་འོ་རེད། ཕྱི་རྒྱལ་བ་ལ་སོ་སོ་ནང་མི་ཆེད་དུ་དཀའ་ལས་རྒྱག་གོ་རེད་ལ་ཤ་ར་ཡ། ཨེ་འདྲས་མ་ལབ་ལ་ཤ་ར་ཡ། They didn't get the time to meet family members ལ་ཤ་ར་ཡ། ནང་མི་ལ་ཐུག་ཡ་གི་དེ་རག་གོ་མ་རེད། དུས་ཚོད་རག་གོ་མ་རེད་ལ་ཤ་ཡ། The way you say to ཕྱི་རྒྱལ་བ་ལ is so rude ལ་ཤ། ད་འདི་ལ་ངས་འདི་ང་རེད་ཡོད། ངེད་ཀྱི་ག་ལ་འོ་ལ་ན་ངེད་ཀྱི་སྡུག་ཅག་དེ་འདྲ་ཁག་པོ་ཞིག་ལབ་མེད་ར། ཕྱི་རྒྱལ་བ་ལ་སྡུག་ཅག་རེད། ཕྱི་རྒྱལ་བ་ལ་ཨེ་འདྲ་ངས་ཨེ་འདྲ་ཁག་པོ་ཞིག་ལབ་མེད། ངས་གཙོ་བོ་ང་རང་གི་སྐད་ཆ་འདི་ང་རང་སེམས་པ་ན་ང་རང་བསམ་རྒྱུ་འདི་ངས་ལབ་ཡིན། ད་ངས་སྐད་ཆ་ག་རེ་ལབ་ཡོད་ལབ་ན། ད་དཔེ་བཤད་ན་ང་ཚོ་ནང་ལ་ད་བུ་མོ་ལྔ་འགྲོ་བྱེད་ར། ནི་ད་བུ་མོ་བཞི་བྱེད་ར། ད་ལྟ་ནང་ལ་ང་ཚོ་བུ་མོ་བཞི་དེ་རེད། པཱ་ལགས་ཨ་མ་ཡིན་འདུག་ལ། ཨ་ནི་བཞི་ནང་ནས་ཆེ་ཤོས་དེ་ང་རང་ཆགས་ཀྱི་རེད་ར། ང་རང་འདྲ་ང་རང་གི་བསམ་ཚུལ་ཞིག་ཡིན། ད་ཁོང་ཚོ་རུ་ད་སྙིང་རྗེ་ཆུང་ཆུང་རེད། ཕྱི་རྒྱལ་འགྲོ་མཁན་གྲོགས་པོར་ཁོང་ཚོ་ཡོད། ངས་ཁ་སང་ལབ་རེད། ང་ཚོ་མོ་ང་ཕྱི་རྒྱལ་འགྲོ་མཁན་གྲོགས་འདུག་ལ། ང་འགྲོ་བཞིན་ན་ཡ། ང་འགྲོ་བཞིན་ན་ར། ཨ་ནི་ངས་ང་རང་བསམ་ཚུལ་ལ་ད་ང་འགྲོ་བཞིན་ཕྱི་རྒྱལ་འགྲོ་མཁན་གྲོགས་མི་འདུག་ལས། ང་རང་པཱ་ལགས་དང་ཨ་མ་མཉམ་དུ་བསྡད་མཁན་གྲོགས་འདུག་ངས་ལབ་ཡོད་རེད། ད་འདི་སྐད་ཆ་དེ་ཡང་ཡང་སེ་ཡང་སེ་ལབ་མི་དགོས་ཞེ་ར། འོ་འདི་ལབ་ཡོད་རེད། པཱ་ལགས་ཨ་མ་མཉམ་དུ་མ་ཤི་བར་དུ་བསྡད་ཡིན་ར། འོ་དེ་ངས་ལབ་ཡོད་རེད། ད་ཚང་མ་སོ་སོ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད། ངེད་ཀྱི་ཕྱི་རྒྱལ་བ་ལ་དེ་ཚོ་ཕ་མ་གཡུག་ནས་འགྲོ་གི་འདུག་ཕ་མ་ལ་མིག་ལྟ་ཡི་མི་འདུག་ངས་དེ་འདྲ་ངས་རྩ་བ་ཁྱོན་ནས་ལབ་མེད། དེ་འདྲ་ང་ལབ་ཀྱི་ང་ལ་རའིཊ་བི་ཡོད་མ་རེད་ར། ང་ཁ་ཅིག་ལབ་འོར་ད་གལ་སྲིད་ཡིན་འདྲ་ར། ངས་ཨེ་འདྲ་རོ་ཁག་པོ་ཞིག་ལབ་མེད། ཚང་མ་སོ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 ་དཀའ་ལས་ཡོད་ར། སོ་སོ་ཚང་མ་སོ་སོ་དཀའ་ངལ་ཆེད་དུ་འགྲོ་གོ་རེད། ཡ་ཡ་ང་འདི་སྐད་ཆ་ད་ག་རང་ཡིན་ར། ཨ་ནི་next་དེ་ཤ་ག་རེ། ཕྱོགས་རིས་ལུ་དྲུག་ལན་ཞིག་འདུག་ར། མིག་དཔེ་ཡོད་པའི་བུ་མོ་ལྔ་པོ་ལ་འཚམས་འདྲི་ཡོད་ས། ཐུགས་རྗེ་གནང་། ཨ་ནི་next་བསོད་ནམས་channel། Love to hear your beautiful journey of life ལ་ཤ། 100%ལ་ཤ། So meaningful. Keep going on and stay blessed. ཡ་ཡ། Thank you. ཨ་ནི་སན་སན་ཆ་ས། I'm proud of you all. I have four girls, same condition for me. Many rich people doing like this for me ས། Someone very good and helpful ལ་ཤ། Keep it up, girl ལ་ཤ། ཨོ། ང་ཚོ་ད་ལྟ་འོ་དེ་སེམས་པ་འོད་དགའ། ང་ཚོ་ད་ལྟ་བརྙན་ཐུང་བཤད་རྒྱུ་དེ་ལ་ཡ་ང་རང་ཚོ་གཅིག་པུ་མ་བཞག་ཡིན་གྱི་མི་མང་པོ་ལ་བྱུང་མྱོང་ཡོད་ཨ། བྱུང་མྱོང་འདུག་དེ་ཚོ་ཡ། འོ་དེ་ང་ཚོས་ད་ཀ་མེན་ནང་འོ་དེ་མང་ཤོས་མཐོང་སྲིད་ཡ། སྙིང་རྗེ། ང་རང་ཚོ་ནི་སེམས་པ་འོད་དགའ། བསོད་ནམས་གཡང་འཛོམས། Please cam number ལ་ཤ། ང་ཚོའི་ཀེམ་ལྔ་པ་རེད། Next ཐུབ་བསྟན་ལ་ཤ། You started off nice telling story ལ་ཤ about your parents' struggles ལ་ཤ། ཨོ། ཀ་མེན་གཞན་པ་དེ་བྱེད་ར། ཨ་ནི། You started off nice telling stories about your parents' struggles ཟེར་ར། Then suddenly at the end of you started scolding and rude for no reason ཟེར། Be humble in victory ཟེར། ཡ་ཡ། ད་འདི་ལ་ངས་ཚུར་ཤ། ཐུབ་བསྟན། ཐུབ་བསྟན་ནི་ནི་ལས་ཤ་ར། ཡ་ཨ་ནི་ད་རེད་འོང་། འདི་ག་ནང་བཞིན་ད་དང་པོ་འདི་ལ་ང་ཚོ་གི་ཕ་མ་དཀའ་ལས་རྒྱག་རྒྱུ་སྐད་ཆ་བཤད་ཡོད་རེད། ཨ་ནི་འདི་ཕ་མ་དཀའ་ལས་རྒྱག་རྒྱུ་སྐད་ཆ་བཤད་པ་ཅིག་ལ་ང་རང་ཚོ་སྐྱིད་པའི་ཉི་མ་ཤར་རྒྱུ་ག་ཅིག་སྐོར་ལ་སྐད་ཆ་བཤད་ཡོད་རེད། ཨ་ནི་འདིའི་སྐོར་ལ་སླེབས་ན་ཨ་ནི་སྐད་ཆ་ད་ག་ལ་བར་ཚང་མ་དོན་རྒྱུ་ར། སོ་སོ་གི་སོ་སོ་ལ་ག་རེ་བྱུང་ཡོད་མེད་འོ་དེ་བཤད་སྐོར་མི་ཤེས། ང་ཚོ་གི་སི་ཊོ་རི་ང་ཚོ་གི་ག་ལ་བ་རེད། ཐམ་ནེལ་ལ་བྲིས་ཡོད་རེད། ཚང་མ་ང་རང་ཚོ་ལ་ག་རེ་བྱུང་རྒྱུ་དང་ཚང་མ་བྲིས་ཡོད་རེད། ཨ་ནི་འདི་ལ་པར་ང་ཚོ་གི་ལན་རྒྱག་ཡོད་རེད། ཡ་ཨ་ནི་བི་ཌིའོ་གཞན་པ་འདི་ར་ད་འདི་ད་མ་ལ་རེད། ཤེ་རི་རོ་རེད་ཤི་ར། མ་དེ། མ་དེ། ཨ་ནི་སའི་བཱད་སི་སི་ཊར་ལ་ཤི་ར། ཡ་ཨ་ནི། गरीब को गरीब के नज़र से मत देखना सा, एक दिन गरीब टाइम भी आएगा सा། དངོས་གནས་རེད་འདི་ད། ཨ་ནི་དཀོན་མཆོག་ག་རེ། དཀོན་མཆོག་ཀི་ཕི་ཀེ་ཤན་ལས་ཤི་ར། God bless to you all ས། Very sweet to see your video and your life struggles and journey ལ། Stay strong and you all are fighter ལ། To fighter your mom and dad ལ། So blessed to have you all girls ལ། ཨ་ནི་boys can't do like you did. Stay united ལ། ཡ་ཡ། Thank you. They say the daughter are blessing and you guys are the perfect example ལ། ད་འདི། ད་འདི་ཀ་མེན་ཅིག་སྤྲད་ཤག་བཀྲ་ཤིས་560་རེད་ཤག་ཡ། ཨ་ནི་བུ་མོ་འདི་བུ་མོ་ཡིན་བུ་ཡང་མ་ཀ་མེན་ཅིག་ཤག་ཡ། Beautician have very good salary in foreign countries ཟེར། Even I'm working as beautician in Paris ལས། ད་འདི་དཔེ་ཡག་པོ་རེད། ཁྱོད་རང་བསྔགས་བརྗོད། དངོས་གནས་རེད་ལོ། ཡག་གྲས་རེད་ཁྱོད་རང་། བུ་མོ་མིང་ག་ཏོ། བཀྲ་ཤིས། ཨ་ཅེ་ག་ཏོ། བཀྲ་ཤིས་རེད། ཡག་པོ་རེད། ཁྱོད་རང་བིའུ་ཊི་ཤན་ཀོར་སི་ཞིག་རེད། བིའུ་ཊི་ཤན་ནས་ཅིག་ལས་ཀ་བྱེད་ཐུབ་ཀྱི་རེད། ཨོ་ད་ཨེ་འདྲ་རེད། ང་ཚོ་ཡ་ཁ་སང་ཡ་ཝི་ལོག་བྱེད་དོ། འོ་དེ་ཝི་ལོག་ནང་ལ་ལ་ཡོད་ད། ཕྱི་རྒྱལ་ལ་འགྲོ་ཡ་ཞིག་སྒྲུང་འགྲོ་ཤེས་རེད་ཡ། ཤེས་ཡིན་ཙང་ཨ་ནི་ད་བི་ཌིའོ་ཚང་མ་འཛུལ་ཐུབ་མི་འདུག་ད་བི་ཌིའོ་རིང་པོ་ཆགས་འདུག་ཨ་ནི་འོ་དེ་ཚང་མ་འཛུལ་ཐུབ་མི་འདུག་ད་འདིའི་ཐོག་ལ་ཏིས་ཞིག་འགྲེལ་བཤད་རྒྱག་གལ་ཆེན་པོ་མཐོང་སོང་མ་རེད། ག་ཅིག་ན་ན་འདི་ར་ཡ། ཕྱི་རྒྱལ་ལ་བའི་སྙིང་རྗེ་མི་འགྲོ་སྐོར་ད་འཛམ་གླིང་ག་ས་ཕྱོགས་ག་ནས་ག་ས་ནས་ད་མི་མང་པོ་འགྲོ་སྐོར་ཕྱི་རྒྱལ་ལ་ཡོད། ཕྱི་རྒྱལ་ཁ་ཅིག་འགྲོ་སྐོར་སོ་སོ་སྐྱིད་པོ་ཡོད་ཙང་འགྲོ་སྐོར་མ་ར་སྙིང་རྗེ། སོ་སོ་ནང་གི་གནས་སྟངས་ལ་ལྟ། སོ་སོ་ང་འགྲོ་ཕྱི་རྒྱལ་འགྲོ་ན་ཡང་ཁ་ཤས་ད་སོ་སོ་མི་ཚེ་ལ་བསམ་བློ་བཏང་གི་འགྲོ། ང་འགྲོ་འགྲོ་ན་ངའི་སྤུ་གུ་ལ་བའི་ཕིའུ་ཅར་ཡག་པོ་ཡོང་གི་རེད་ལབ་ཡ། ཨེ་འདྲ་ཞིག་འགྲོ་སྐོར་ད། སོ་སོ་ཕ་མ་མཐོང་མཁན་སུ་འགྲོ་སྐོར་མ་རེད། ཕ་མ་མཐོང་མཁན་ཚང་མ་འགྲོ་སྐོར་ད། སོ་སོ་ཕ་མ་ལས་གལ་ཆེ་བ་ཡ་ཡོད་མ་རེད་འཛམ་གླིང་ནང་ལ་ཡ། གལ་ཆེན་པོ་ཡོད། ཕ་མ་ལས་གལ་ཆེ་བ་ཡོད་མ་རེད་ད་འཛམ་གླིང་ནང་ལ། སོ་སོ་ཕ་མ་མཐོང་མཁན་འགྲོ་སྐོར་རེད་ར་ཡ། ཡིན་ནའི་སྙིང་རྗེ་ད་བི་ཛ་མ་རག་མཚམས་མཚམས་སྙིང་རྗེ་ད་ཨི་མར་ཇེན་སི་འགྲོ་བྱུང་དུས་ཡ་ཁ་ཤས་སླེབས་ཐུབ་མི་འདུག་ཡ། ཁ་ཤས་སླེབས་ཐུབ་མི་འདུག་བི་ཛ་མ་རག་ཨེ་འདྲ་འགྲོ་བྱས་ནས་ཁར་སྐོར་སྙིང་རྗེ། ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་བས་ཡ་ང་ཚོ་རྒྱ་གར་ལ་ག་ཚོད་དཀའ་ལས་རྒྱག་འདི་ལྷག་འདི་ཁོ་ཚོས་དཀའ་ལས་རྒྱག་འོ། ཨ་ནི་ད་གསང་སྤྱོད་ཕྲུ་གུ་འདུག་ལས་སྐད་ཆ་དེ་ཡ་ག་རེ་རེད་ན། ད་ཕ་གི་ལ་སླེབས་པ་དང་ལམ་སང་ད་སྙིང་རྗེ་མི་ཁ་ཤས་གསང་སྤྱོད་འཁྲུ་གོ་ལས་བྱོས། ད་བེ་སིག་ནས་ཨེ་འདྲ་ཡར་འགྲོ་གོ་རེད་ལབ་ནས་ཡ་སྐད་ཆ་དེ་གོ་མྱོང་ཡོད། ང་ཚོ་མིག་གི་དངོས་སུ་མཐོང་མྱོང་མ་མྱོང་ཡོད། སྐད་ཆ་དེ་ཨ་མཆོག་ནང་གོ་མྱོང་ཡོད། ང་ཚོ་མི་ཡིས་ལབ་མྱོང་ཡོད་ར། ཕ་གི་ལ་སྙིང་རྗེ་དཀའ་ལས་དཔེ་ཡོད་རེད། གསང་སྤྱོད་འཁྲུ་གོ་རེད་ལབ་ནས་ཡ། གསང་སྤྱོད་འཁྲུ་གོ་རེད། ཕ་གི་ལ་གསང་སྤྱོད་འཁྲུ་གསང་སྤྱོད་འཁྲུ་སྣོད་བཅུད་འཁྲུ་བྱེད་གོ་རེད་ལབ། ཚང་མ་ཁ་ཤས་བྱེད་གོ་རེད། དེ་པུ་ར་སོ་སོ་ཕ་མ་ཞིག་ཏུ་བྱེད་གོ་རེད་མ་རེད། ད་འོ་དེ་རེད། ད་ཕྱི་རྒྱལ་ལ་འདི་ཐོག་ལ་ད་ཀ་མེན་གཅིག་གཉིས་སླེབས། ཨོ་དེ་འདྲ་འགྲོ་རེད་ར། ད་སྙིང་རྗེ་ཕྱི་རྒྱལ་ལ་ད་ལྟ་བུ་མོ་ཅིག་ཀ་མེན་སྤྲད་ཤག་ཨ་ནི་ང་བིའུ་ཊི་ཤན་བྱེད་ཡོད་ལབ་ཤག་ཡ། ཡག་པོ་རེད་མ་རེད། ཁྱོད་རང་བིའུ་ཊི་ཤན་བྱེད་ན་རེད། ཁྱོད་རང་ཧོ་ཊེལ་མེ་ནེཇ་མེན་ཊི་བྱེད་ན་རེད། ག་རེ་ཡིན་ན་ཡག་པོ་རེད། དངོས་གནས་ཁོ་རང་ཁྱོད་རང་ག་ཅིག་བྱེད་དགོས་རེད། ཁྱོད་རང་སོ་སོ་ཕ་མ་དང་སོ་སོ་ནང་གི་གནས་སྟངས་ལ་ལྟ་ནས་ཡ་འོ་དེ་བྱེད་དགོས་རེད། ད་ང་ཚོ་ཡི་ཁྱོད་བིའུ་ཊི་ཤན་མ་བྱེད་ཨེ་འདྲ་ལབ་ལབ་ནི་མེད་ར་ཡ། ད་བི་ཌིའོ་འདིའི་ཐོག་ལ་ཨ་ནི་མི་གཅིག་གཉིས་ཀྱིས་ཡ་ཀ་མེན་ཨེ་འདྲ་རུ་སྤྲད་ཤག་ད། སྙིང་རྗེ་ཡ་ཁོ་ཚོས་བས་ང་ཚོ་ལབ་ཡོད་གོ་བ་དེ་ལེན་ཐུབ་མ་རེད། ག་ཅི་ལབ་ན་ང་ཚོས་བི་ཌིའོ་ཚང་མ་འཛུལ་ཡོད་མ་ར། བི་ཌིའོ་ཕྱེད་ཀ་འཛུལ་ཕྱེད་ཀ་ནས་མར་ཀཊ་ཆགས་ཤག་ར་ཡ། ཨ་ནི་ཀཊ་རིང་པོ་བླུགས་ན་ཡ་དཔེ་རིང་པོ་ཆགས་ཡོད་ད། ཨ་ནི་འདི་ནེག་སི་ཝི་ལོག་ནེག་སི་ཝི་ལོག་ལ་བླུགས་ཡ་ཡི་གི་འདི་བྱེད་ཡིན་ང་ཚོ་ཡ། ཨ་ནི་འོ་དེ་ཨེ་འདྲ་རོ་ཆགས་སོ། ཨ་ནི་ངས་སྐད་ཆ་ལབ་ཀྱི་དེ་ལབ་ཨ་ནི་ཁྱོད་ཚོ་ཕོག་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། མ་རེད། བིའུ་ཊི་ཤན་ལ་ཁ་ལ་ཤ་བུ་མོ་དེ་བིའུ་ཊི་ཤན་ལ་ཁ་ལོ་རེད། གླ་ཆ་ཡོད་གླ་ཆ་ཡག་པོ་ཡོད་རེད། ཨེ་འདྲ་རོ་ཆུ་ད། ང་པེ་རིས་ལ་བིའུ་ཊི་ཤན་བྱེད་ཀྱི་ཡོད་ལ། ང་ཚོ་གི་བིའུ་ཊི་ཤན་ལ་གླ་ཆ་ཡོད་མ་རེད། བིའུ་ཊི་ཤན་ལ་སྨན་ར་པ་པ་དེ་འདྲ་ནི་ཁག་པོ་ཞིག་མ་རེད་ར་ཡ། ད་ག་ང་ཚོ་ང་རང་ཚོའི་གནས་སྟངས་དེ་ཤེས་ར་ནང་ལ་དཀའ་ངལ་ཡོད་རྒྱུ། ང་ཚོ་ཨེ་འདྲ་བྱེད་ཡ་རག་མ་སོང་། ཨ་ནི་འཛིན་གྲྭ་10་པ་ནས་ང་ཚོ་དམག་སྒར་འགྲོ་ཡིན། དམག་མི་འཛུལ་ག་འགྲོ་ཡིན། འོ་དེ་ལ་ར། ཨ་ནི་ང་ཚོས་ག་ལ་རེད་ལབ་ན། བིའུ་ཊི་ཤན་བྱེད་ཁ་ཤས་སྙིང་རྗེ་དེ་ལ་བིའུ་ཊི་ཤན་བྱེད་བྱེད་བྱེད་ད་ལོ་གཉིས་གསུམ་པུ་ར་སྙིང་རྗེ་ཕ་མ་གི་འགྲོ་སོང་བཏང་ནས་བྱེད་དགོས་ར། ད་ཁོ་རང་ཚོ་ད་ན་མི་ཚང་ཡོད་མཁན་དེ་འདྲ་རེད་ར། བྱེད་དགོས་རེད་ར། ཨ་ནི་བྱེད་ནས་རྗེས་ལ་ཕྱི་རྒྱལ་ལ་འགྲོ་དགོས་རེད་ལེ། ངས་ང་ཚོ་གི་འོ་དེ་ལབ་ཡ་མི་ཤེས། གཞན་པ་ཁག་པོ་ཞིག་ལབ་ཡ་མ་རེད། སྡུག་ཅག་དེ་འདྲ་ཁག་པོ་ཞིག་ལབ་ཡ་མ་རེད་ར། ད་ཀ་མེན་གཉིས་པ་འདི་ཀ་མེན་གཉིས་པ་རེད་ས། ཀ་མེན་མང་པོ་ཆགས་ས། Fun game play ལས་ཅོ་ཅོ་ཞིག་འདུག་ར་ཡ། ཅོ་ཅོ་འདི་བྲིས་ཤག་ཨོ་རི་ས་ནས་ཡིན་ཟེར། By the way ལས། I'm ex Orissa Mahendragarh ལས་ར་ཡ། Group 6 ལས། Just saw your vlog this morning ལས། And watch all uploaded until now and subscriber too ལས་ར། བཀྲ་ཤིས་བདེ་ལེགས། All the way from Canada ལས། Thank you ཅོ་ཅོ་འདི་ད་ད་རང་ནས་ང་ཚོ་གཞིས་ཆགས་ནས་ཡིན་ས་རེད། ཐུགས་རྗེ་གནང་། ཁོའི་ཀ་མེན་འདི་བི་ཏི་ཤི་འདི་བི་ལོ་ད། ག་འདི་རེད། Wow, amazing ལས། ཨོ་ཨ་ནི་ད་འདི་ཨེ་འདྲ་ལ་ཤ་ཡ། ཨོ་ད་ག་རང་མི་འདི་རེད་ཤག Wow, amazing ལ་ཤ། I knew your parents ལ་ཤ། They really work so hard ལ་ཤ། But didn't knew your parents had five daughters ལ་ཤ་ར། You girls are rock and so inspiring ལ་ཤ་ར། Keep up the good work ལ་ཤ། Happy days are begin now and enjoy every moment ལ་ཤ། ཡ་ཡ། Thank you. ང་ཚོ་བུ་མོ་ལྔ་ཡོད་རེད། ཅོ་ཅོ་ཁོ་རང་ཧ་གོ་མི་འདུག་ཨ་སྙིང་རྗེ། ཨ་ནི་གཞན་པ་ལ་ནི། Very emotional stories. Thanks for sharing your true family story ལ་ཤ། ཁེ་ན་ཌ་ནས་ཡིན་ལ་ཤ། ཡ་ཡ། ཨ་ནི་ད་ད་རང་རེད་ཤག་གཞན་པ་ཚང་མ་ག་ལ་འོ་རེད། ཨ་ལེ། ཨོ་ཀ་མེན་ད་ཚང་མ། ཨ་ལེ། ཨ་ནི་ད་ཀ་མེན་བཞི་སོང་ས་ཡོད། ཀ་མེན་མི་གཅིག་ཀ་མེན་གཅིག་རང་རེད་ཤག་མ་རེད། House tour next vlog ལ་ཤ། Please ལ་ཤ། ཡ་ཡ། ཡིན་ལེ་ཡིན། མང་གྲས་ལ་ཤ་ལ་ང་ཚོ་སབ་སི་ཀ་རའིབ། རྗེས་ནས་ང་ཚོ་བྱེད་ཡིན་ར། ཨ་ནི་RT265་leader འཇིགས་མེད་སབ་ལ་ཤོང་རེད། ང་ཚོ་RT265་leader འཇིགས་མེད་སབ་རེད་མིང་ལ། Proud of you, five sister, keep it up ལ་ཤ། Love from Canada ལ་ཤ། སྐལ་བཟང་བཀྲ་ཤིས་ལ་ཤ། Thank you. ཅོ་ཅོ་ཞིག་འདུག་ཨ་ནི་རྗེས་ལ་ཨ་ནི་འཇམ་དབྱངས་ཆོས་འཕེལ་ལ་ཤ་འདུག་ར། Thank you so much, nice vlog. Next, please show me your lucky and brave mom and dad once again. Thank you so much. ཡ་ཡ། ཐུགས་རྗེ་གནང་ཁྱེད་རང་ལ་བས། རྗེས་མ་ང་ཚོ་གི་ག་ལ་ཧོམ་ཊུར་བྱེད་ན་རེད། ཨ་ནི་ཡང་བརྙན་ཐུང་རྗེས་མ་བརྙན་ཐུང་འདི་ལ་ང་ཚོ་པཱ་ལགས་དང་ཨ་མ་གཉིས་ཀ་སྟོན་ཡ་ཡོད་པ་བྱེད་ར། འོ་འདི་མི་མང་པོ་ཞིག་སྐད་ཆ་དྲིས་ཤག་པཱ་ལགས་ཨ་མ་སྟོན་དང་སྟོན་དང་ལབ་འདི་ར། ཡ་ཡ། ཨ་ནི་ད་ག་ལ་འོ་རེད། བརྙན་ཐུང་འདི་ཨ་ནི་འདི་ག་རང་ལ་མཚམས་བཞག་ཡ་ཡིན། འདི་ལབ་འདི། ད་མང་པོ་དཔེ་ཆགས་ས། མིག་ད་སྐར་མ་ག་ཚོད། ཡ་ད་ང་ཚོ་གི་ཀ་མེན་འདི་ལཱསྚ་ཀ་མེན་འདི་ར་མཐའ་མ་འདི་ར། ཨ་ནི་ཚེ་རིང་དབྱངས་སྐྱིད་1475་ལ་ཤ་འདུག་ར། འོ་འདི་གི་ཨོ་ལ་ཤ། Your sister are the best བྲིས་ཤག It's true ལ་ཤ། I am in ཕྱི་རྒྱལ་བྲིས་ཤག་ར། But there is no life like you ལ་ཤ་ར། Yes ལ་ཤ། Parents are the most precious in life ལ་ཤ་ར། ད་སྙིང་རྗེ་ཕྱི་རྒྱལ་ལ་ག་ལ་འོ་རེད། ཨ་ཅག་མོ་རང་འགྲོ་བྱས་ན་ཕྱི་རྒྱལ་ནས་རེད་ཤག་ཨ་ནི་ཕྱི་རྒྱལ་ལ་ང་ཁྱོད་རང་ཚོ་གི་མི་ག་ལ་འོ་མི་ཚེ་འགྲོ་ང་ཚོ་ལ་འདྲི་ཡོད་མ་རེད། ཨ་ནི་ཕ་མ་ལས་འདི་དཔེ་རྩ་ཆེན་པོ་རེད། གལ་ཆེན་པོ་རེད་ལབ་བྲིས་ཤག་ར། འོ་འདི་ཁ་སང་ང་ཚོ་གི་ད་ག་ལ་འོ་རེད། ཕྱི་རྒྱལ་སྐོར་ལ་ང་ཚོ་འདི་བཤད་རྒྱུ་འདི་ང་རང་བསམ་ཚུལ་བཤད་རྒྱུ་འདི་ཨ་ནི་འོ་འདི་ཨ་ཅག་འདི་གི་ལབ་ཤག་ཡ་ཨ་ཅག་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་གཞན་པ་ག་ལ་འོ་རེད། འོ་འདི་ལ་ཨ་ནི་ད་ང་ཚོ་ད་བརྙན་ཐུང་འདི་ལ་ད་ག་ལ་འོ་ལ་མཐའ་མ་བཞག་བྱས་ར། ཨ་ནི་ང་ཅིག་ལབ་དགོས་བསམ་ཟེར་ར། ད་ང་ཚོ་འགྲོ་བྱས་ན་ཨ་ནི་ནང་ལ་སྤུན་ཀྱག་བུ་མོ་ད་ལྟ་ཨ་ནི་ཨ་ཅག་ཆེ་ཤོས་དེ་ཡོད་མ་རེད། ཨ་ཅག་མོ་རང་ཆང་ས་རྒྱག་ཨ་ནི་ཡ་ཕྱི་ལོགས་ལ་བསྡད་ཡོད་རེད། ཕྱི་ལོགས་ལ་ན་ད་ལྟ་བ་ལུ་བ་ལ་གཞིས་ཆགས་བསྡད་ཡོད་རེད། ད་ང་ཚོ་ནང་ལ་སྤུན་ཀྱག་བུ་མོ་བཞི་ཡོད་རེད་ར། སྤུན་ཀྱག་བུ་མོ་བཞི་ཡོད་རེད། གསུམ་ཆང་ས་རྒྱག་ཚར་རེད། ཨོ། ད་སྤུན་ཀྱག་བུ་མོ་གསུམ་ཆང་ས་རྒྱག་ཚར་རེད་ར། ཨ་ནི་ལཱསྚ་ཐ་མ་ལཱསྚ་ཆུང་ཤོས་དེ་ང་ཚོ་ཆུང་བདག་དེ་ཆང་ས་རྒྱག་རྒྱུ་རེད་ར། ཨ་ནི་ང་ཚོ་བཞི་འགྲོ་བཞི་རེད། ནང་ལ་བཞི་ཡོད་རེད། ང་རང་ཚོ་ཚ་ཚུགས་པོ་བྱས། ད་སྤྱིར་བཏང་ནས་ཁ་ལོ་ནང་ལ་སྤུན་ཀྱག་བུ་མོ་བཞི་སྤུན་ཀྱག་བུ་མོ་ལྔ་སྤུན་ཀྱག་བུ་མོ་གཉིས་ཡོད་ན་ཡིན་ར་ཡ། རྩེ་ཤོར་གོ་ར། ང་རང་ཚོ་འགྲོ་བྱས་ན་ང་ཚོ་ནི་སྐད་ཆ་དྲང་པོ་དྲང་བཞིན་ཚང་མ་ལས་ཡོད་ད། རྩེ་མ་ཤོར་མཁན་སུ་གཅིག་ཡོད་མ་ར། ང་ཚོ་རྩེ་རྒྱག་འོར་ར། རྩེ་རྒྱག་འོར་ད་ཡ། རྩེ་འདི་མ་ད་མགོ་པོ་དེ་རེད། རྩེ་ཨེ་འདྲས་བ་ཤེ་རྒྱ་རེད། རྩེ་ཞེ་ན་ཚ་བོ་ད་ཨེ་འདྲས་ཡོད་མ་ར། ཁྲི་ཁིན་ལས་གོ་ལས་དོ་ཁ་ཤས་ང་ཚོ་གོ་སི་ཡོད། ཞེ་ན་ཚ་བོ་ཡོད་ལ་ས། ཨེ་འདྲ་མ་རེད་ད་ཡང་ང་ཚོ་ཡ་འཛིང་ང་ཚོ་མི་འདོད་ཁ་ནི་རྩེ་རྒྱག་ད། ཁེ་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 ནི་ལབ་ད་ར། སྐར་མ་10་རྗེས་ལ་མི་འདོད་ད་སོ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 ་རུམ་ལ་འཛུལ་ར། སྐར་མ་10་རྗེས་ལ་ཨ་ཅག་ཨ་ཅག་གོ་པི་ད་ཤོག་ཁ་ལག་ཟ་ག་འགྲོ། ཕར་ཚུར་ངོ་སོ་རེ་ཡོད་ད། ང་རང་ཚོ་སྤུན་ཀྱག་བུ་མོ་ཞིག་མི་འདོད་རྩེ་རྒྱག་གི་ཡོད། ཨ་ནི་ཁ་ལོ་རེད། ངས་ལ་ཟ་རྩེ་མ་རྒྱག་ངས་སུ་ཅི་ཡོད་མ་ཚང་མ་ཡང་ང་ཚོ་རྩེ་ཤོར་གི་མེད་ལ་ཁ་ཤས་ལ་ཡོད་ད་ང་ཚོ། ཁྱེད་ཚོ་ད་ནང་ལ་ཡོད་ཟིན་ཡོད་ར་སྤུན་ཀྱག་བུ་མོ་ཞིག་ཡོད། ཨོ་སྤུན་ཀྱག་བུ་མོ་ཞིག་སྤུན་ཀྱག་ཡོད་ན་ཡག་པོ་རོ་ཡ་སྙིང་རྗེ་ཁ་ཤས་ལ་སྤུན་ཀྱག་མེད་ནི་དཀའ་ལས། མ་རེད་སོ་སོ་ལ་དཀའ་ངལ་འཕྲད་དུས་སུ་ཕན་ཐོགས་རོ། སྤུན་ཀྱག་ཕན་ཐོགས་རོ་ཡ། ཨ་ནི་ནང་ལ་སྤུན་ཀྱག་བུ་མོ་ཞིག་ང་རང་ཚོ་ཚ་ཚུ་པོ་དཔེ་འཆམ་པོ་ཡོད་ར་རྩེ་རྒྱག་དུས་ང་ཚོ་རྩེ་ཏིས་ཏིས་ཤོར་གི་རེད་རྩེ་མ་ཤོར་ངེས་སུ་ཅི་ཡོད་མ་ར། ཨ་ནི་ང་ཚོ་འཆམ་རང་ཅག་ང་ཚོ་ཧ་ཧུ་བྱིན་མི་ཚེ་གཅིག་མི་ཤོར་ཡོད་མ་རེད། ང་རང་ཚོ་འཆམ་པོ་བྱིན་ཧ་ཧུ་བྱིན་འདི་ཡོད་སྐྱིད་པོ་བྱིན་འདི་གི་ཡོད་ར། ལམ་སང་འཆམ་པོ་ལམ་སང་འཆམ་གི་རེད་མི་འདོད། ཨ་ཕར་ཚུར་སྐད་ཆ་བཤད་བྱེད་ར། སོ་སོ་ང་རང་ཚོ་ཁ་ལོ་ད་སྤུན་ཀྱག་བུ་མོ་བཞི་བརྒྱ་ལོགས་ཀ་ལོགས་ཀ་མ་འགྲོ་བ་བྱེད། སོ་སོ་ནང་ལ་ནང་གཅིག་ལ་སྤུན་ཀྱག་བུ་མོ་བཞི་འདི་ཚང་མ་རུག་རུག་བྱིན་འདོད་རེད། ཚང་མ་ཡར་འཐོར་མར་འཐོར་ཨེ་འདྲས་མ་ཚང་མ་རུག་རུག་བྱིན་འདོད། མཉམ་དེ་ནི་ཡོང་མ་རེད། ཁ་ཁ་ཐོན་དགོས་རེད་འདི་བྱེད་དགོས་རེད་ལ་ལའི་དོ། ཡིན་ཡང་ད་ཁ་ཤས་ཁོ་རང་ཁ་ཤས་ཀྱི་བསམ་བློ་བཏང་སྟངས་རག་ལི་རེད་ང་ཚོ་རུ་ཆ་བཞག་ན། མཉམ་པོ་དེ་སྐྱིད་པོ་དུ་དངོས་གནས་ནས་འཛིང་ན་མཉམ་པོ་འཛིང་ཟ་ན་མཉམ་པོ་ཟ་སྐྱིད་པོ་བཏང་ན་མཉམ་པོ་བཏང་སྤུན་ཀྱག་ལས་མེན་གར་དུ་ལ་བའི་བརྩེ་བ་རེད་ཤག་དངོས་གནས་ལ་ཡོད་ད་རྩེ་ཤོར་བཏང་ང་རང་གཉིས་ད་ད་རེས་རྩེ་ཤོར་གུ་ངས་ལས་རུ་ང་ཁྱོད་གདོང་པ་ལྟ་ཡག་ར་མེད་ལས་ཡ་མོ་རླུང་ལངས་འདི་ད་རུམ་ན་མོ་ཡ་ཏིས་ལྟ་བ་ཆག་པོ་པེར་མོ་ཡོད་རླུང་ས་རླུང་ལངས་གིར་ད་ཡ་ངོ་སེ་ཏྲ་ཡ་འདྲ་བ། ཨའིས་ཀྲིམ་ཟ་འགྲོ་ལེ་རེད། ཡ་མོན་ཤ་ཉོན་ཅི་ཁོ་ཚོ་རླུང་ཟེར་ར། ཨ་ནི་འོ་འདི་རོ་རེད་ར། ཨ་ནི་འོ་དེ་ལས་ཡ་སྤུན་ཀྱག་ལས་དེ་འཆམ་པོ་བྱིན་དེ་འོ་རེད་དྲང་པོ་ཤོད་ར། སྤུན་ཀྱག་ལས་དེ་ད་སྤུན་ཀྱག་དང་ཕ་མ་ལས་ད་སོ་སོ་ར་ཡི་མ་རེད། དཀོན་མཆོག་གསུམ་གཞན་པ་པེ་ཤ་ཡོད་ན་གང་བྱུང་མང་བྱུང་ཁྱོད་རང་ཚོ་ཁ་ལས་ཀམ་ནི་མང་པོ་ཞིག་ཏུ་འོ་ཚང་མ་ཉོ་ཡ་ཡོད་ད། ནས་ཕ་མ་དང་སྤུན་ཀྱག་ལས་ཞིག་ཏུ་སོ་སོ་གི་ཕ་མ་གཅིག་ཨ་ཅག་སྤུན་ཀྱག་བུ་མོ་ལས་ཉོ་ཡ་ར་ཡི་མ་རེད་ད། དེ་ཚོ་མི་ཚེ་གཅིག་རེད། འཆམ་པོ་བྱིན་དེ་འོ་རེད། རྩེ་ཤོར་གི་རེད། རྩེ་མ་ཤོར་ངས་སུ་ཅི་ཡོད་མ་རེད། རྩེ་ཤོར་ལོགས་ཀ་འགྲོ་བྱས་དོ་འདི་བསམ་བློ་ག་དུས་ན་བཏང་ཡ་ཡོད་མ་རེད་ཡ། དཀའ་ངལ་འཕྲད་ན་ཡིན་ད་སོ་སོ་ཕ་མ་གཅིག་གི་སྤུན་ཀྱག་མ་ཞུ་ཡ། ཕན་ཐོགས་མ་རེད་ད། དངོས་གནས་ནས་ད་དངོས་གནས་དྲང་གནས་ག་རེ་སྐོར་ལ་ཡིན་ན་དེང་སང་སྤུན་ཀྱག་ད་ག་ད་སྤུན་ཀྱག་ཀ་ཛན་འགྲོ་ད་ཨེ་འདི་འགྲོ་ཡིན་ན་ཡོད་ཡ། ད་སྤུན་ཀྱག་ཐག་རིང་པོ་ཉེ་འགྲོ་ད་ཕ་ནན་ཤལ་སྐོར་ལ་རོགས་པ་བྱེད་ད་ལ་ན་དཔེ་དཀའ་ལས་ཁག་པོ། ཕ་ནན་ཤལ་སྐོར་ལ་སྐད་ཆ་མ་བཤད་ཨ། དེ་སྐད་ཆ་བཤད་ན་ཡག་པོ་མི་འདུག་ཟེར་ཡ་མ་གཅིག་བྱས་བྱུང་། དངོས་གནས་སོ་སོ་སྤུན་ཀྱག་འགྲོ་ཡ་ཕ་མ་གཅིག་ལས་ལྷག་ཡོད་མ་རེད་ད། འོ་དེ་ག་དུས་ནས་ང་རང་ཚོ་ཐོག་ནས་ང་རང་ཚོ་ལ་ངེས་ཆོག་ཟེར་ཡ། ཁྱོད་རང་ཚོ་ང་ཚོ་འདྲ་བོ་སྤུན་ཀྱག་ཡོད་ན་ཚགས་ཚུད་པོ་ཡག་པོ་སྐྱིད་པོ་བཏང་ཤིང་ཡོད་ཨ། འོ་འདི་བཞིན་བསྡད་རོགས་ཞེས་ལ་ངས་ང་རང་ཚོ་ལ་ངེས་ཆོག་ཟེར། ང་རང་ཚོ་ཡིན་ནའི་ཨེ་འདི་ཡིན། ད་ལྟ་བར་དུ་ཆང་ས་རྒྱ་ཚད་ང་ཚོ་གསུམ་རྒྱ་ཡོད། ད་ང་ཚོ་ཡིན་ན་སྤུ་གུ་གསུམ་ཡོད། མོ་འདྲ་བོ་ན་སྤུ་གུ་གཅིག་ཡོད། ད་སྤུ་གུ་སྐོར་ལ་མཚམས་མཚམས་རྩེ་ཤོར་གྱི་རེད། ག་ཡ་མ་ཡང་ཨན་ཌར་སི་ཊེན་ཌིང་བྱེད། ཨོ་ག་ཡ་མ་རེད་ག་ཡ་མ་དེ་ད་ཡོང་གི་རེད། ནང་གཅིག་ན་བདེ་བོ་ར་ཡ་མཉམ་པོ་ལ་འོང་འདི་ལོ། ང་རང་ཚོའི་བསླབ་བྱ་རྒྱག་མཁན་ཚོ་སྤུན་ཀྱག་ཡིན་ན་ཚགས་ཚུད་པོ་མཐུན་པོ་མཐུན་ལམ་བྱིན་ཡག་པོ་བྱིན་བདེ་བོ་རེད། ང་རང་ཚོ་ད་ཁ་ལོ་མཚམས་ ལན་བསམ་བློ་བཏང་སྟངས་རག་ལས་སོ་སོ་བྱེད་འོང་འདི། ཨ་ནི་ང་ཚོ་ད་རེས་བརྙན་ཐུང་འདི་དེ་ག་རང་ལ་མཚམས་བཞག་ཡ་ཡིན། ཚང་མ་ཐུགས་རྗེ་གནང་། གལ་སྲིད་ཡང་ང་ཚོ་གི་ག་ལ་འོ་རེད་བརྙན་ཐུང་འདི་ལ་ཁྱོད་རང་ཚོ་གི་སྐད་ཆ་དགའ་མ་དགའ་འགྲོ་བྱུང་ན་ཚང་མ་ལ་དགོངས་འགལ་མེད་པ་ཞུ་ལན་ཞུ་ཡ་ཡིན་ར། ཚང་མ་ཐུགས་རྗེ་གནང་། ང་ཚོ་ལ་ keep supporting། ང་ཚོ་འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན།